ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་དེ་ལྟ་མདང་དགོང་དེ་ལྟ་སྤྱི་ཟླ་6་པ་གི་ཚེས་24་ཡང་མ་དེ་ལྟ་མདང་དགོང་གཟའ་སྤེན་པ་གི་ཉིན་དེ་ལ་ཨ་ནི་ད་དེ་ལྟ་ང་ཚོ་ར་ཤི་ཡའི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡའི་དེ་ལྟ་དམག་མི་ཚོགས་པ་གཞན་རང་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་ཨ་ནི་ད་དེ་ལྟ་ང་ཚོ་ར་ཤི་ཡའི་གཞུང་ལ་ཡིན་ནའང་རེད། ཡང་མ་དེ་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་དེ་ལྟ་དེ་འདྲའི་ང་ཚོ་ངོ་རྒོལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མ་ན་ག་ད་ད་གྱེན་ལོག་གི་བཟོ་འདྲ་ག་ད་ཤུགས་ཆེ་བོ་ཞིག་བྱས་ཡིན་པའི་དེ་རིང་ག་ད་ད་གནས་ཚུལ་ཛ་དྲག་པོ་ཞིག་ད་མདང་དགོང་དུ་བ་ཅིག་ཐོན་སོང་ཨ། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ཡང་དེ་རིང་འདི་ལ་འགོ་ནས་ཡང་དེ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་བརྙན་ཐུང་ཅིག་གསན་ན་བསམ་སོང་ཨ། ད་དེ་ཡང་དེ་རིང་འདི་ལ་ཡང་དེ་རིང་བརྙན་ཐུང་ཅིག་འགོ་ནས་བཟོ་གི་གནད་འགག་དེ་ག་པར་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ཝེག་ནེར་གྱི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡའི་གཞུང་ལ་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་དེ་འདྲ་གི་ད་ངོ་ལོག་བཟོ་འདྲ་ཡིན་ན་ཡང་དེ་འདྲ་གི་གྱེན་ལོག་བྱས་དེ་འདྲ་གི་བས་ད་ང་ཚོ་གི་གནས་ཚུལ་འདྲ་ཅིག་འོ་དེའི་གནས་ཚུལ་དེ་ལ་ཨ་ནི་ད་ད་ལྟའི་ཆ་ལ་ད་དེ་འགྱུར་བ་ཁྱད་མཚར་བོ་ཡང་མ་འགྱུར་བ་ཏིག་ང་ཚོ་བསམ་པའི་ཡུལ་ལ་མི་འགྱུར་བ་ཞིག་ག་ད་ཕིའི་ནང་ལ་ཅིག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་འགྱུར་བ་དེ་ཡང་སྙིང་ག་རེ་འདྲ་བོ་སླེབས་རེད། ཡང་མ་དེའི་འགྱུར་བ་དེ་སླེབས་དགོས་ཀྱི་གནད་འགག་ཡང་མ་དེའི་འགྱུར་བ་དེ་གི་རྒྱབ་ལོགས་ལ་ཡང་དེ་འདྲ་གི་ག་ལ་ང་ཚོ་ཡི་ད་ཐབས་ཇུས་ཀྱི་བཟོ་འདྲ་ཡང་མ་དེ་འདྲ་གི་གཡོ་ཇུས་བཟོ་འདྲ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་བརྙན་ཐུང་ཅིག་གསན་ན་བསམ་སོང་ཨ། ད་དེ་ཡང་དེ་ལྟ་མདང་དགོང་དེ་ལྟ་ཝེག་ནེར་གྱི་ངོས་ནས་དེ་ལ་ར་ཤི་ཡའི་གཞུང་དང་ཡང་མ་དེ་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ངོ་རྒོལ་བྱེད་ཡས་དེ་གི་སྒང་ལ་ད་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ལྟ་གཟའ་སྤེན་པ་ཡང་མ་དེ་ལྟ་སྤྱི་ཟླ་6་པ་གི་ཚེས་24་གི་ཉིན་དེ་ལ་ཨ་ནི་དེ་ལྟ་ཝེག་ནེར་གྱི་ངོས་ནས་ད་གང་ལྟར་ར་ཤི་ཡའི་དེ་གི་ད་ལྷོ་ཕྱོགས་ཀྱི་དེ་རུ་གྲོང་ཁྱེར་དེ་ལྟ་རོ་སི་ཏོ་བོ་ལབ་མཁན་དེ་ཟ་ཚར་བ། ཨ་ནི་དེ་ཟ་ཚར་རེད་ཅག་ཨ་ནི་ད་ཁོང་ཚོ་དེ་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འགྲོ་གི་འདུག་ལ། རྡོག་རྡོག་བཤད་པ་ན་ཨ་ནི་དེ་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་འགྲོ་ཅག་ཨ་ནི་ཕིའི་ནང་ལ་ཡོད་རྒྱུ་དེ་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ཡང་མ་དེ་ལྟ་ར་ཤི་ཡའི་དམག་དཔོན་དེ་གལ་ཆེ་ཚང་མ་གང་ལྟར་ཏག་ཏག་བཟོ་ཡའི་ཆེད་དུ་ཨ་ནི་ཁོང་ཚོ་གང་ལྟར་ལམ་པ་ལ་འགྲོ་དང་འགྲོ་བཞིན་པའི་སྒང་རེད་ཤག་ལབ་མཁན་དེ་འདྲ་གི་གནས་ཚུལ་ཞིག་གང་ལྟར་ད་མདང་དགོང་དུ་བ་རང་ཅིག་ཐོན་བསྡད་ཀྱི་རེད་བ། ཨ་ནི་དེའི་གནས་ཚུལ་དེ་ཐོན་ཚར་རེད་རྗེས་ཀྱི་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ད་དེ་ལ་འགྱུར་བ་དཔེ་ཁྱད་མཚར་བོ་ཞེ་པོ་ཅིག་སླེབས་རེད་བ། ཨ་ནི་འགྱུར་བ་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ད་དམག་མི་ཚོགས་པ་གཞན་ཚོ་ཝེག་ནེར་གྱི་འགོ་ཁྲིད་དེ་ད་པུར་གོ་ཤོན་གྱི་ངོས་ནས་ཨ་ནི་ད་དེ་གི་འགྲོ་ཡ་དེ་ཕྱིར་འཐེན་བྱས་ཤག་ལབ་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་འགྲོ་བྱས་ཨ་ནི་བདེ་སྲུང་བཀའ་བློན་དང་ད་ལྟ་དམག་དཔོན་དེ་ཏག་ཏག་བཟོ་ཡ་གི་འཆར་གཞི་དེ་ལ་ཨ་ནི་ཁོ་གིས་འགྱུར་བ་བཏང་ཤག་ལབ་རེད་བ། ད་རྡོག་རྡོག་བཤད་པ་ན་གང་ལྟར་དམག་མི་ཚང་མ་མོ་སི་ཀོ་འགྲོ་ཡ་ཚབ་ལ་ཚུར་ཕྱིར་འཐེན་བྱས་རེད་བ། ཡང་མ་ནི་ད་ལྟ་དེ་ཝེག་ནེར་གྱི་ངོས་ནས་དེ་རིང་ར་ཤི་ཡའི་གཞུང་དང་ཡང་མ་བདེ་སྲུང་བཀའ་བློན་ལ་ངོ་རྒོལ་བྱས་ཏེ་ཨ་ནི་ཁོ་ཡིས་མཚམས་བཞག་ཤག་ལབ་རེད་བ། ཨ་ནི་དེ་མཚམས་བཞག་གི་གནད་འགག་དེ་ག་པར་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་གི་ངོས་ནས་ཨ་ནི་ད་ད་ལྟ་ར་ཤི་ཡའི་གཞུང་དང་ཨ་ནི་ཝེག་ནེར་གཉིས་བར་ལ་དེ་འདྲའི་གང་ལྟར་ད་ཕའི་ཁ་ལོ་ང་ཚོ་ཡི་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ད་དེའི་དཀའ་ངལ་དེ་སེལ་བཞག་རེད་བ། ཨ་ནི་དེའི་བར་འདུམ་རྒྱག་ཡ་དེ་ནང་ལ་ད་གང་ལྟར་ཁོང་ཚོ་ངོས་ནས་ད་ཕའི་སྐད་ཆ་བཟོ་འདྲ་བཤད་བྱས་ཨ་ནི་ཕན་ཚུན་གཉིས་བར་ལ་དེ་རིགས་ཀྱི་ཆ་རྐྱེན་ག་རེ་ག་རེ་ཁས་ལེན་བྱས་ལབ་ན། ཨ་ནི་ད་དང་པོ་དེ་ལ་ད་ལྟ་མདང་དགོང་དུ་ད་ལྟ་དེ་ག་རེ་ཟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་གཞུང་ལ་གྱེན་ལོག་བཟོ་འདྲ་བྱས་ཏེ་འགོ་བཙུགས་ཚར་རེད་རྗེས་ད་ག་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཕའི་གང་ལྟར་ད་ཁ་ལོ་ད་དེ་གཏམ་བཤད་བཟོ་འདྲ་ཞིག་གནང་བ་ལ་ད་གང་ལྟར་ལམ་སང་ཁོས་པུ་ཏིན་གྱིས་ག་རེ་ཕའི་ད་ཁ་ལོ་ང་ཚོ་ཁ་ལོ་ད་དེ་འདྲ་གི་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཝེག་ནེར་གྱི་འགོ་ཁྲིད་ཀྱི་བྱེད་སྟངས་དེ་ཨ་ནི་ད་རྦད་དེ་ཧང་སང་ཁྲིམས་དང་འགལ་བའི་ལས་ཀ་ཞིག་རེད་ཟེར་བ། ཡང་མིན་ན་ཨ་ནི་དེ་གི་བྱེད་སྟངས་དེ་གང་ལྟར་ད་རྦད་དེ་རྒྱལ་བཙོང་པའི་བྱེད་སྟངས་ཡིན་ནའང་རེད། ཡང་མིན་ན་དེ་གི་བྱེད་སྟངས་དེ་གང་ལྟར་ད་ང་ཚོ་ད་དེ་གཞུང་མགོ་རྟིང་སློག་པ་ཡི་དེ་འདྲ་གི་བྱེད་སྟངས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཟེར་བ། འོ་དེ་བྱེད་སྟངས་དེ་སྒང་ལ་གང་ལྟར་ད་པུ་ཏིན་གྱི་ངོས་ནས་རྦད་དེ་ཉེས་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡ་ལན་ཚ་ཐག་ཆོད་ཅིག་སྤྲད་ཀྱི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕའི་ད་གཏམ་བཤད་བཟོ་འདྲ་བྱས་སོང་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའང་གང་ལྟར་པུ་ཏིན་གྱི་ངོས་ནས་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་ལ་གང་ལྟར་ད་ཉེས་པ་ཤུགས་ཆེ་ཞེ་པོ་ཞིག་གང་ལྟར་བཙུགས་སོང་། རྒྱལ་བཙོང་བ་ན་ད་དེ་ཉེས་པ་དེ་ཁ་སང་ང་ཚོ་མགོ་ཚོས་རེད་བ། འོ་དེ་ཉེས་པ་བཙུགས་རྒྱུ་དེ་ད་ཕྱིར་འཐེན་བྱས་ར། ད་རྡོག་རྡོག་བྱས་ན་ར་ཤི་ཡ་ངོས་ནས་དེ་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་ཚར་རེད་རྗེས་ལ་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་པུར་གོ་ཤུན་དེ་ཨ་ནི་ད་ལྟ་བེ་ལ་རུ་ནང་ལ་གང་ལྟར་དེ་འདྲ་གི་ད་སྐྱབས་བཅོལ་བཟོ་འདྲ་ཞིག་འགྲོ་ཡ་ཡིན་པའི་དེ་འདྲ་སྐད་ཆ་བཤད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཁོ་བེ་ལ་རུ་ནང་སྐྱབས་བཅོལ་འགྲོ་བ་ན་ཨ་ནི་ཕའི་ནང་ལ་ཁོ་གི་ད་དེ་འདྲ་གི་བདེ་འཇགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁོ་ལ་དཀའ་ངལ་མ་འཕྲད་པ་དེ་གང་ལྟར་ད་བེ་ལ་རུ་གི་གང་ལྟར་འགན་བཟོ་འདྲ་འཁུར་གི་ཡིན་མདོག་མདོག་དེ་འདྲའི་གང་ལྟར་ཕའི་ད་ཆ་རྐྱེན་བཟོ་འདྲ་ཁས་ལེན་བྱས་ཀྱང་ཨ་ནི་མཐའ་མ་དེ་ལ་ཨ་ནི་ཝེག་ནེར་གྱིས་ད་དེ་ཕྱིར་འཐེན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་དེའི་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་དེའི་ལྷོད་ལྷོད་འདྲ་ཆགས་བསྡད། ད་རྡོག་རྡོག་བཤད་ན་དཔེར་ན་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་རྦད་དེ་ཊེང་གི་བཟོ་འདྲ་འདྲ་བོ་དང་ཡང་མིན་ན་དམག་མི་ཞེ་པོ་ཅིག་བཀྲམ་ཡས་ཅིག་བྱས་སོང་བ། འོ་དེའི་རིགས་དུ་ད་ལྟའི་ཆར་ལ་མང་ཆེ་བ་ཕྱིར་འཐེན་བྱས་ཚར། ད་དེ་ནི་ད་ལྟ་གཟའ་ཉི་མ་ལ་ཨ་ནི་ཕའི་ནང་ལ་གང་ལྟར་གུང་སེང་གི་བཟོ་འདྲ་འདྲ་ཅིག་གང་ལྟར་ཅིག་འཁེལ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ཁ་ལོ་ད་ང་ཚོ་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡ་ལ་གྱེན་ལོག་ར་ཤི་ཡ་གཞུང་ལ་གྱེན་ལོག་བྱས་དེ་འདྲ་གི་གནས་ཚུལ་ཛ་དྲག་པོ་ཡང་མིན་ན་འཛམ་གླིང་རྒྱལ་སྤྱི་གི་ཚང་མ་གི་རྦད་དེ་དོ་སྣང་བྱེད་བསྡད་ས། ཡང་མིན་ན་གསར་ཁང་ཚང་མ་གི་དོ་སྣང་བྱེད་ས་གི་གནས་ཚུལ་དེ་ལ་ད་ལྟའི་ཆར་དེ་འདྲ་གི་འགྱུར་བ་ཁྱད་མཚར་པོ་ཞིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འགྱུར་བ་སླེབས་དེ་ཡང་ད་ག་སེ་སླེབས་བསྡད་ཀྱི་བཟོ་འདྲ་དང་ཡང་མིན་ན་དེ་འགྱུར་བ་དེ་ཡང་ད་ག་སེ་རྦད་དེ་ སྟབས་བདེ་བོ་ཞེ་པོ་དེ་འདྲ་གང་ཡང་སླེབས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་པུ་རི་གོ་ཤོན་གྱི་ངོས་ནས་དམག་མི་ཕྱིར་འཐེན་བྱེད་ཡ་ཡང་མིན་ན་ཁོ་རང་བེ་ལ་རུ་ལ་དེ་འདྲ་གི་སྐྱབས་བཅོལ་སར་འགྲོ་གི་ཡོད་པ་ཡིན་ན་ད་རུང་འདི་གི་དཀའ་ངལ་དེ་ད་རུང་མཇུག་སྒྲིལ་ཡོད་མ་རེད། ད་ལྟ་གཞི་ནས་ད་རུང་ལྟད་མོ་དང་མ་སོང་ད་རུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་དང་པོ་དེ་ལ་ཨ་ནི་ང་ཚོ་དེ་འགོ་ཚུགས་ད་ད་དོ་ཤན་མདང་དགོང་ཕེ་དེ་རིང་དཀའ་ངལ་སེལ་ཡིན་ན་ཡང་ད་ལྟ་དེ་གི་རྙོག་དྲ་དེ་དེའི་སང་ད་ལྟ་མཇུག་སྒྲིལ་བའི་བཟོ་འདྲ་ཅིག་ཆགས་ཤར་བ། ཨ་ནི་ད་དེ་མཉམ་དེ་ད་སྤྱིར་བཏང་དེ་ད་པུ་རི་གོ་ཤོན་ཁོ་རང་གིས་ད་ནི་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ཁོ་རྦད་དེ་དེ་འདྲའི་ཁ་ལོ་ད་རྦད་དེ་ར་ཤི་ཡའི་གཞུང་གི་དམག་མི་མཉམ་དུ་ཅིག་འཛིང་བྱས་ཡང་རྦད་དེ་ཕར་ཚུར་མི་སེར་ཁྲག་སྦྱོར་བྱས་དེ་འདྲ་གི་ད་གང་ལྟར་བའི་གནས་སྟངས་བཟོ་འདྲ་ཅིག་གང་ཡང་མཐོང་བ་ཡི་བསྡད་པ་མེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་ཨ་ནི་ཁོ་ཡི་དམག་མི་དེ་ཚོ་དེ་འདྲ་ཡང་རྦད་དེ་སྲོག་བློས་བཏང་བྱས་རོགས་ཡང་མིན་ན་ཁོ་གི་དམག་མི་དེ་ཚོ་རྦད་དེ་དེ་འདྲ་གི་འཕྲོ་བརླག་བཏང་ཡི་དེ་འདྲ་གང་བསྡད་པ་གང་ཡང་མེད་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཡི་ད་གང་ལྟར་མཚམས་བཞག་གིན་འདུག་དེ་འདྲ་གང་ལྟར་བའི་ཁོ་རང་གི་ད་འགྲེལ་བཤད་བཟོ་འདྲ་བརྒྱབ་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་དཀའ་ངལ་དེ་གང་ལྟར་སེལ་བའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་མདང་དགོང་དུ་ད་ལྟ་ཝེག་ནར་གྱི་ངོས་ནས་གལ་སྲིད་ད་དེ་ཁོ་རང་ཚོ་འཆར་གཞི་བཏིང་བ་ནང་ལྟར་གྱི་མུ་མཐུད་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་འདྲ་ཅིག་འགྲོ་བ་ཡིན་ན་ཨ་ནི་ཕི་ནུ་བརྒྱ་ཆ་100་ད་དམག་ཤུགས་ཆེ་བོ་ཞིག་རེད། ད་དམག་ལ་ཡང་མ་དེ་ཕར་ཚུར་འཛིང་རེས་ཤུགས་ཆེ་བོ་ཞིག་རེད། དེ་འདྲ་གི་ད་གནས་སྟངས་བརྒྱ་ཆ་100་ཡོང་བསྡད་འདུག་བ། ད་འདི་ག་འདྲ་ཡོང་གི་ལབ་ན་ཨ་ད་དེ་ད་མདང་དགོང་དུ་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡང་དེ་རིང་དམག་མི་ཚོགས་པ་ཞིག་ང་ཚོ་ཆེ་ཆེན་ཡོད་བ། ཨ་ནི་ཆེ་ཆེན་གྱི་ངོས་ནས་ག་ད་པུ་ཏིན་གྱི་རྒྱབ་ལོགས་ལ་ཡོང་བ་ཡིན་ན་རེད། ཡང་མ་ག་ད་པུ་ཏིན་ལ་རོགས་པ་བྱེད་འོས་ཁོ་ཚོ་གིས་བཤད་སོང་ཨ། འོ་དེ་བཤད་པ་ནང་ལྟར་ག་ནི་དེ་ད་མདང་དགོང་ད་ཕའི་ནང་ལ་ཆེ་ཆེན་གྱི་དམག་མི་ཞེ་པོ་ཞིག་སླེབས་ཤག་ལ། ད་མ་དེ་དམག་མི་དང་ཊེང་དུ་ཚང་མ་བཏང་ཅིག་ཁོ་ཚོ་སླེབས་ཤག་ལ་བ། ཨ་སླེབས་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁོ་ཚོ་གི་ངོས་ནས་ད་ཝེག་ནར་གྱི་འགོ་ཁྲིད་རྒྱུ་གི་ད་ཝེག་ནར་ཚོགས་པ་དམག་མི་རྩ་མེད་རྩ་རྐྱང་བཟོས་ནས་ཀྱི་དེ་འདྲའི་གང་ལྟར་བས་ཁོ་ཚོ་གི་ཁས་ལེན་བཟོ་འདྲ་བྱས་བྱས་ཨ་ནི་མདང་དགོང་ད་བས་ཚང་མ་ཕི་ནང་སླེབས་ཤག་ལ་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་འདི་ཆེ་ཆེན་དམག་མི་ཚོ་ད་ག་ནས་ཡོང་མིན་ཧ་གོ་ཡ་ཡོད་མ་རེད། ད་ཁོ་ཚོ་ད་ག་ནས་ཡོང་མིན་ཡང་མ་ནི་ཡུཀ་རེན་ཚོ་ནས་ཡོང་ཡང་མ་ནི་ད་ཆེ་ཆེན་ག་ནས་ཡོང་མིན་ཧ་གོ་ཡ་ཡོད་མ་རེད། ཡིན་ན་ཁོ་ཚོ་ཕི་ནང་སླེབས་ཤག་ལ་བ། འོ་འདི་གི་ཤུགས་ལ་ད་གང་ལྟར་མདང་དགོང་ད་ཕི་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་ཙམ་མ་ཡིན་པ་ཨ་ནི་ཆེ་ཆེན་ཡང་ཕི་གྲ་སྒྲིག་ཞེ་པོ་བྱས་བསྡད་རེད་བ། འོ་དེ་འདྲའི་དཀྱིལ་མ་གཅིག་ནི་ཨ་ནི་ད་ལྟ་ང་ཚོ་པུ་རི་གོ་ཤོན་གྱི་གང་ལྟར་བསམ་བློ་ཞིག་བཏང་རྗེས་ཨ་ནི་ད་དེ་ཕྱིར་འཐེན་གྱི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་དུ་ད་དེ་པུ་རི་གོ་ཤོན་གྱི་ངོས་ནས་དེ་འདྲའི་གང་ལྟར་འཆར་གཞི་ཞེད་སྣང་ཚ་བོ་ཞིག་བཏིང་བྱས་གང་ལྟར་ད་གྱེན་ལོག་གི་བཟོ་འདྲ་བྱེད་ཡས་འདི་སྒང་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་སྐད་ཆ་ག་རེ་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་གལ་སྲིད་པུ་རི་གོ་ཤོན་གྱིས་དེ་འདྲ་ཞིག་བྱས་པ་ཡིན་ན་དེ་ལེགས་འགྲུབ་ཡོང་བ་དཔེ་ཁག་པོ་ཆེ་ལ། ད་ལྟ་བྱས་ན་པུ་རི་གོ་ཤོན་ཕར་འགྲོ་བྱས་ད་ད་ལྟ་ག་རེ་ཟ། མོ་སི་ཀོ་ཚང་མ་ཟིན་མེད། མོ་སི་ཀོ་ཚང་མ་ཁོ་ཡིས་ཟིན་ན་རྗེས་ལ་པུ་ཏིན་དང་ཚང་མ་མེད་པ་བཟོ་ཡ་ལ་ནི་དེ་ཡོང་མ་སྲིད་པ་འདྲ་རེད་ལ་ནི་དེ་འདྲ་གི་འགྲེལ་བཤད་ཅིག་དང་པོ་དང་རྒྱག་གི་རེད་བ། དེ་རྒྱག་པ་ནང་ལྟར་ག་ནི་ད་ལྟའི་ཆ་ལ་གང་ལྟར་པུ་རི་གོ་ཤོན་གྱིས་ཡང་བསམ་བློ་གཉིས་པ་ཞིག་བཏང་བྱས་ཨ་ནི་ད་དེ་འདྲའི་གང་ལྟར་བས་མཚམས་འདྲ་བོ་ཅིག་བཞག་ཡ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ནང་ལ་ད་དཀའ་ངལ་དེ་སེལ་ཡ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་དེ་རྙོག་དྲ་དེ་མཇུག་སྒྲིལ་ཚར་ར་ཡིན་ན་ཡང་ད་དེ་གི་ཤུགས་ནི་ད་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ནང་ལ་ད་བདེ་འཇགས་རྩ་བ་ཉིད་ནས་མེད་པ་རེད་བ། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་གཞུང་དེ་ཧང་སང་ཐབས་སྐྱོ་ཅིག་ཡིན་པ་ད་ད་རེས་དེ་གསལ་པོ་གསལ་རྐྱང་བསྟན་ལབ་ཡོད། ད་དེ་གནས་ཚུལ་ཞིབ་པ་མང་པོ་ལབ་ཡོད་རེད་བ། ད་དེ་ག་རེ་བྱས་ལབ་ཡོད་རེད་ཟེར་ན། ད་སྤྱིར་བཏང་ད་ལྟ་ར་ཤི་ཡ་ལབ་མཁན་དེ་ག་ཚོད་དམག་གི་སྒང་ནས་ཞེ་པོ་སྟོབས་ཆེ་བོ་ཡོད། ལོ་རྒྱུས་སྒང་ནས་ཞེ་པོ་ཞིག་དཔེ་དེ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་རེད། དེ་ཡིན་ན་ད་ལྟའི་ཆར་ད་དམག་མི་ཐེབས་ཐེབས་ཁ་ཤས་ཤིག་མཉམ་དུ་ད་ཆ་རྐྱེན་བཞག་དགོས་ཡོད་རེད་ད། རེད་བ། ད་དཔེར་ན་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་དམག་མི་དེ་འདྲ་གི་སྟོབས་ཤུགས་དང་དམག་མི་བེད་སྤྱོད་བྱས་བྱས་གཞུང་མགོ་རྟིང་སློག་ཡ་ལབ་མཁན་དེ་ར་ཤི་ཡ་ཙམ་མ་ཡིན་པ་ག་བ་ནས་ཡོང་གི་རེད། དཔེར་ན་འཇར་མ་ནི་ནང་ཡོང་གི་རེད། ཏར་ཀི་ནང་ལ་ཡོང་གི་རེད། ད་ག་བ་ནས་ཡོང་གི་རེད། དེ་ཡིན་ན་གཞུང་གི་ངོས་ནས་ཐད་ཀར་ད་དམག་མི་མཉམ་དུ་དེ་འདྲ་གི་ཆ་རྐྱེན་བཞག་ག་ད་ཡང་མིན་ན་དམག་མི་གི་ཕའི་ཆ་རྐྱེན་ལེན་རྒྱུ་དེ་ཚོ་ད་ག་དེ་འུ་ཐུག་བྱས་ཁས་ལེན་བྱེད་ཡ་གི་ད་དུས་ཚོད་དེ་དཔེ་ཐབས་སྐྱོ་ཆགས་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གང་ལྟར་ད་ལྟ་རང་གི་པུ་ཏིན་གྱི་གཞུང་དེ་ཞེ་པོ་ཞིག་གང་ལྟར་སྐྱོ་བོ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་རེད་བ། འོ་དེ་གི་ཤུགས་ལ་ད་མ་འོངས་པ་བརྒྱ་ཆ་100་ད་པུ་ཏིན་ལ་ཉེན་ཁ་འཕྲད་ཉེན་ཁ་ཡོད་ལ། ག་རེ་ཟེར་ན་ད། ད་ལྟའི་ཆ་ལ་ག་ད་པུ་ཏིན་གྱིས་ནས་ཝེག་ནར་ལ་ཕར་ད་ང་ཚོ་ཡ་ལན་སྤྲད་སྟངས་དང་ཡང་མིན་ན་ཝེག་ནར་ལ་ཕར་ད་ང་ཚོ་ཅིག་ཕེ་ད་ཝེག་ནར་མཉམ་དུ་འབྲེལ་བ་ཞིག་བཏང་ཅིག་རེད་བ། དེ་དཔེ་དེ་ཞེ་པོ་སྐྱོ་བོ་བྱས་སོང་བ་རེད་བ། ད་སྤྱིར་བཏང་དེ་ད་ར་ཤི་ཡ་ལ་ཡི་སྟོབས་ཆེ་བོ་ཞིག་ཡིན་པ་སོང་ཙང་དཔེ་དེ་དང་པོ་ཆ་རྐྱེན་མ་བཞག་སྔོན་ལ་ཏག་ཏག་བཟོ་དགོས་ཉེན་རོ་ཡོད་རེད་བ། ད་ཝེག་ནར་གྱི་དམག་མི་ཚོ་དཔེ་དེ་ད་ར་ཤི་ཡའི་སྟོབས་ག་ཚོད་ཡོད་བསྟན་བྱས་དཔེ་དེ་དེ་འདྲ་གི་དཔེ་དེ་དམག་མི་དཔེ་དེ་འགོ་ཁྲིད་བྱས་ད་གཞུང་མགོ་རྟིང་སློག་པ་དང་དཔེ་དེ་གཞུང་དཀའ་ངལ་སྤྲད་པ་སོགས་ཨ་ནི་ད་དམག་མི་བཏང་བྱས་ཞེ་པོ་བྱེད་མཁན་དེ་ཡར་བལྟས་ན་ད་ལས་གལ་ཆེ་ཐུབ་མ་སོང་བ། ཨ་ནི་དེ་བྱེད་མ་ཐུབ་ཚར་ལ་དཔེ་དེ་ཝེག་ནར་གྱི་བསྟན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས་བྱུང་སོང་བ་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་དེ་ར་ཤི་ཡའི་གཞུང་འདི་ན་ཡང་འདི་པུ་ཏིན་གྱི་གཞུང་འདི་ག་ལ་གང་འཚམ་སྐྱོ་བོ་ཅིག་སྒང་ལ་ཡོད་པ་དེ་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་དུ་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་ཡིན་ད་རུང་དེ་ད་ང་ཚོ་ག་རེ་ཟེར་ད་དེ་དེ་ད་མདང་དགོང་དུ་ད་དེ་དེ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གིས་ནས་ད་བར་འདུམ་རྒྱག་ཡ་དེ་ནང་ལ་ད་རུང་ཡང་ཆ་རྐྱེན་གཞན་མ་ག་རེ་ག་རེ་བཞག་མིན་ད་ཧ་གོ་ཡ་ཡོད་མ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་དེ་ད་ང་ཚོ་ག་རེ་ཟེར་དེ་ད་བར་འདུམ་རྒྱག་མཁན་གྱི་མི་ཁོ་ན་ཐེབས་ཐེབས་རེད་བ། ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་ཞེ་པོ་ལྟ་སོ་ཡ་མ་རེད་བ། ད་དམིགས་སུ་བཀར་བྱས་དེ་གི་སྲིད་འཛིན་དེ་ཡང་རྦད་དེ། པུ་ཏིན་གྱི་ཁོ་རང་པུ་ཏིན་གྱི་ཉེ་ཞའི་ཨ་ནི་ཁོ་རང་ཡང་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་འདྲའི་མི་གཞན་ཚོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཨ་ནི་འདི་བར་འདུམ་རྒྱག་མཁན་མི་དེ་ལ་གལ་ལྟ་ཡ་ཟེར་མི་འདུག་རྡོག་རྡོག་བཤད་ན་ད་ཕི་ནང་ལ་གང་ལྟར་རྙོག་དྲ་བསླང་མཁན་གྱི་མི་དང་གང་ལྟར་བར་འདུམ་རྒྱག་མཁན་ཚང་མ་འདྲ་བོ་འདྲ་བོ་རེད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཕི་ད་ར་ཤི་ཡའི་དཀའ་ངལ་དེ་མཇུག་སྒྲིལ་བའི་བཟོ་འདྲ་ད་ཆགས་རེད་ན་དཀའ་ངལ་དེ་ལ་ལྟ་སྟངས་དང་ཡང་མིན་ན་དཀའ་ངལ་དེ་གི་ཟད་རྒྱུ་གི་ད་ང་ཚོ་ག་ལོ་ད་ལོ་རྒྱུས་དེ་ད་དཔེ་མིང་ཆ་ད་མ་སོང་ངན་པོ་ཞེ་པོ་ཆགས་ཚར་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ད། ཝེག་ནེར་གྱི་འགོ་ཁྲིད་བྱས་ད་ལྟ་ར་ཤི་ཡ་ལ་ངོ་རྒོལ་བྱས་དེ་གང་ལྟར་ད་ར་ཤི་ཡ་ལོ་རྒྱུས་ནང་ལ་ཁྱད་གལ་ཆགས་རེད་བ། ད་དེ་དཔེ་དེ་ག་ལོ་ད་སེམས་པ་སྐྱོ་དགོས་ཡིན་ན་ཡང་མ་ན་འགྱུར་བ་དེ་ཁྱད་མཚར་པོ་ཆགས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་རེས་ད་ལྟ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡ་གཞུང་ལ་ངོ་རྒོལ་བྱས་དེ་དཔེ་དེ་ད་དམག་ཆེན་གཉིས་པ་གི་རྗེས་ནས་གང་ལྟར་དཔེ་དེ་ད་ར་ཤི་ཡ་རྒྱལ་ཁབ་དེ་ལ་དཔེ་དེ་འཇིགས་སྣང་ཆེ་ཤོས་དཔེ་དེ་ད་ལས་དཀའ་ངལ་འཕྲད་ཤོས་ད་རེས་ཡིན་ལ། ད་དེ་ད་ལྟ་ང་ཚོ་དབྱིན་ཇི་གི་གཞུང་གིས་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་ནང་ལ་ག་རེ་ཟེར་ང་ཚོ་དེ་འདྲ་གི་དམག་མི་གི་འགོ་ཁྲིད་བྱས་གཞུང་མགོ་རྟིང་སློག་ཡ་ད་ལས་ཙམ་མ་ཡིན་པ་སྔོན་མ་དེ་ད་1900་ཕལ་ཆེར་91་དེ་ཚོ་སྐབས་སུ་བྱུང་རེད་བ། ད་ང་ཚོ་ད་དེ་ཨུ་རུ་སུ་མ་ཐོབ་ཚོའི་སྐབས་སུ་དེའི་སྐབས་སུ་དེ་ད་ད་དེ་ཡང་དེ་ད་དེ་གི་ར་ཤི་ཡའི་ནང་ལ་དམག་མི་གི་འགོ་ཁྲིད་བྱས་གཞུང་མགོ་རྟིང་སློག་ཐོབ་ཤག་དེའི་སྐབས་སུ་དཔེར་ན་ད་དེའི་སྐབས་སུ་ད་ར་ཤི་ཡ་འཐོར་ཡ་མ་ད་ཨུ་རུ་སུ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་ཨུ་རུ་སུ་ཚང་མ་གི་ད་སྲིད་འཛིན་དེ་ད་དེ་མེ་ཀེལ་གོ་བ་ཆོབ་ཆགས་ཏེ་ད་ར་ཤི་ཡ་དེ་ད་བོ་རི་སི་ཡན་སན་ཆགས་བསྡད་ཡོད་རེད་བ། ད་གང་ལྟར་དེའི་སྐབས་སུ་གང་ལྟར་ག་རེ་ཡིན་ན་མེད་གང་ལྟར་བོ་རི་སི་ཡན་སན་གྱིས་གང་ལྟར་ཕའི་ཐང་ནི་ཐག་གཅོད་བྱས་ད་ལྟ་ཏག་ཏག་ཟེར་དམག་མི་ཚོ་རེད་བ། འོ་དེ་འདྲ་བོ་དེ་ད་ལྟའི་ཆ་ལ་བྱུང་ཡོད་རེད། དེ་ཡིན་ན་ད་ལན་གྱི་ཏག་ཏག་གས་བཟོ་ཡ་བྱུང་མ་སོང་བས་དེ་ཐབས་སྐྱོ་བོ་ཅིག་ངང་ནས་མཇུག་སྒྲིལ་ཉེ་རོ་ཞིག་ཆགས་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་གང་ལྟར་ད་དེ་ཁྱད་མཚར་པོ་འདྲ་ཆགས་ལ་ངས་དེ་རིང་གི་འགྲེལ་བཤད་རེ་རྒྱག་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་དེ་ཡང་དཔེར་ན་ཆ་བཞག་ན་ད་མདང་དགོང་དང་པུ་ཏིན་གྱི་ཡ་ལན་དེ་དང་ཡང་མ་པུ་ཏིན་གྱི་བྱེད་སྟངས་དེ་ལ་གཞིགས་བྱས་ཨ་ནི་ཛེ་ལན་སི་ཀི་ཁེངས་ནས་པུ་ཏིན་ལ་ག་འདྲའི་དམའ་འབེབས་བཏང་འདུག་ག་འདྲའི་ངོ་ཚ་བོ་བཟོས་འདུག་པུ་ཏིན་རུ་བ། ཨ་ནི་ཛེ་ལན་སི་ཀི་ག་རེ་བྱས་ལབ་ན་ཨ་ནི་ད་མདང་དགོང་གི་ད་ཝེག་ནེར་གྱི་བྱེད་སྟངས་དེ་ལ་གཞིགས་བྱས་པས་དེ་པུ་ཏིན་ཞེ་པོ་ཞེད་ལབ་ད་རུ་བ། ཨ་ནི་ཞེད་པ་ཙམ་མ་ཟད་པུ་ཏིན་པ་དེ་བྲེལ་ཁོ་རང་ཐབས་ཤེས་ཞེ་པོ་བྱེད་ལབ་རུ་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་པུ་ཏིན་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡིན་མིན་དེ་ཧ་གོ་བྱེད་ཡ་མ་ལོ་ཡང་སྙིང་ཁོ་བྲེལ་ཚར་ཡིན་རེད་ཚར་ཡིན་དོ་དེ་འདྲའི། པའི་ཛེ་ལན་སི་ཀི་གིས་དེ་འདྲ་གི་ད་ཕའི་དམའ་འབེབས་སོགས་བཏང་གི་རེད་བ། ད་དེ་ད་དུང་ཛེ་ལན་སི་ཀི་ག་ཚོད་དམའ་འབེབས་བཏང་ལབ་ན་ཨ་ད་དེ་ད་ཁ་སང་དེ་ད་ཁ་སང་ན་ནིང་དེ་ད་2022ཀྱི་སྐབས་སུ་དེ་ད་2022ཀྱི་སྤྱི་ཟླ་2པ་གི་ཚེས་24གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་དམག་མི་ཡུཀ་རེན་ལ་འཛུལ་དགོས་ས་འདི་ག་ཛེ་ལན་སི་ཀི་བྲོས་འགྲོ་མ་སོང་བ་བས་དེ་བསྡད་སོང་བ་ད་དེ་རྒྱུབ་ལ་རེད་བ། འོ་དེ་སོང་ད་ཁོས་འགྲན་བསྡུར་བཏང་གི་རེད་གང་ལྟར་ད་པུ་ཏིན་གྱི་བྱེད་སྟངས་དང་ཚོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་ཕའི་གནས་ཚུལ་ཁྱད་མཚར་མང་པོ་ཡོང་བ་རེད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་དུམ་དེ་དང་གཉིས་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་གྱི་དེ་ད་ཝེག་ནེར་དང་ར་ཤི་ཡ་གཉིས་བར་གྱི་དཀའ་ངལ་དེ་མཇུག་སྒྲིལ་གྱི་ཡོད་པ་ཡིན་ན་ད་ལྟ་རྦད་དེ་ད་ལྟ་ང་ཚོ་ཁ་ལོ་ད་བས་ཆུ་དྭངས་མ་སོང་ན་རྦད་དེ་ད་ལྟ་དེ་བུད་ཚར་ཡོད་ན་ད་རུང་ཡང་ད་ག་ལ་གང་འཚམ་རེད། དཔེར་ན་ཆ་བཞག་ན་ད་ལྟ་དཔེར་ན་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ལ་ད་ལྟ་པུར་གོ་ཤོན་དེ་ད་བེ་ལ་རུ་ནང་ལ་ཁྱིམ་མཚེས་ཁོ་ཕའི་སྐྱབས་བཅོལ་ལ་འགྲོ་ཡིན་ལ་རེད་བ། ཨ་ནི་ཕའི་བེ་ལ་རུ་གི་ཁོ་ད་སྲུང་སྐྱོབ་སོགས་བྱེད་ཀྱི་ཡོད་དེ་འདྲའི་ག་ད་དཔེ་དེ་འདྲའི་ལམ་སང་ད་གནས་ཚུལ་དེ་འདྲ་བྱེད་ཀྱི་ཡོད་གནས་ཚུལ་གསལ་པོ་ཡོད་མ་རེད། ཡིན་ན་ད་དེ་འདྲ་རེད་འདུག་ག་ད་ཁོ་ཕའི་ནང་འགྲོ་ཡ་སྐྱབས་བཅོལ་རེད་བ། ད་གལ་ཆེ་བོ་དེ་ང་ཚོ་ད་ག་རེ་དགོས་སོང་ལབ་ན་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཨ་ནི་པུ་ཏིན་གྱི་གྲོགས་པོ་ཡག་ཤོས་ཡང་མ་ནི་པུ་ཏིན་གྱི་རྒྱུག་ཁྱི་རྒྱུག་ནག་དེ་ཆགས་བསྡད་ཡོད་རེད་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་གྲོགས་པོ་ཡག་ཤོས་ཡང་མ་ནི་པུ་ཏིན་གྱི་རྒྱུག་ཁྱི་དེ་ག་ལ་ཨ་ནི་པུར་ཀོ་ཤོན་སྐྱབས་བཅོལ་ལ་འགྲོ་ཡིན་ལབ་ན་དེ་ད་དེ་ལ་གོ་ཡ་ཞིག་སྤྲད་སྲིད་མི་འདུག་བ། ད་རྡོག་རྡོག་ཤོད་ན་པུར་ཀོ་ཤོན་དེ་རིང་སང་ཉིན་ཅིག་ཕའི་ནང་ལ་བསྡད་པ་ཡིན་ན་གནངས་ཉིན་གཞེས་ཉིན་ཅིག་རྒྱ་ཁོ་ལ་ད་ཁོ་སྲོག་ལ་ཉེན་ཁ་སླེབས་ཚར་འདུག་བ། ད་ངས་ད་ལྟ་ངས་དཔེར་ན་ངས་མ་ངས་བརྙན་ཐུང་མང་པོ་ནང་བཤད་ཚར་ཡིན་པ། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་མཁན་ཅིག་ཡོད་ན་ཨ་ནི་དེ་ར་ཤི་ཡ་ཙམ་མ་ཡིན་པ་ཡུ་རོབ་རྒྱལ་ཁབ་ཚོ་ལ་བྲོས་འགྲོ་ན་ག་ད་པུ་ཏིན་གྱིས་ཏག་ཏག་བཟོ་ཡི་རེད་ཟེར་མཁན་དེ་ལ་ཡིན་པ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟ་བེ་ལ་རུ་དེ་ད་ཡུ་རོབ་བཞག་ཤོག་ད། ར་ཤི་ཡ་ཁྱིམ་མཚེས་རྒྱལ་ཁབ་དེ་ལས་གལ་ཆེ་ད་ལྟའི་ཆར་བེ་ལ་རུ་གི་སྲིད་འཛིན་དེ་པུ་ཏིན་གྱི་འདིར་བ་རྒྱུག་གི་རེད་བ། འོ་དེ་ལ་སོང་མ་འོངས་པ་པུར་ཀོ་ཤོན་དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲའི་དཀའ་ངལ་འཕྲད་ཡོད་ན་ད་ལྟའི་ཆར་ཁོ་བེ་ལ་རུ་ལ་སྐྱབས་བཅོལ་འགྲོ་ཡིན་ལབ་མཁན་འདི་ག་ཡང་བསམ་བློ་བཏང་ཡ་ཞིག་འདུག་བ། དྲང་པོ་བཤད་ན་འདི་ཡང་ཞེ་དྲག་ཏག་ཏག་ཞིག་གལ་དེ་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ལས་དེ་འདྲ་པུར་ཀོ་ཤོན་དང་། ད་ཡང་མ་ན་ཝེག་ནེར་ཚོགས་པ་རེད་བ། འོ་དེ་དང་ཨ་ནི་ར་གཞུང་གཉིས་བར་གྱི་དཀའ་ངལ་དེ་གཅིག་རེད། ཨ་ནི་དེ་དཀྱིལ་མ་དེ་ལ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་འཛུལ་སྟངས་ཚོ་ཅིག་ལྟ་བ་ན་བརྒྱ་ཆ་100་ཡང་སང་ཉིན་དེ་ཚོ་ཡང་གནས་ཚུལ་ཁྱད་མཚར་པོ་དེར་ཡོང་མདོག་ཁ་པོ་ཞིག་ད་ལྟའི་ཆ་ལ་ད་ག་ན་ཅིག་ང་ཚོ་ལྟ་བ་ནི་བ། ད་ཡིན་ན་དེ་ཡོང་གི་ཡོད་དམ་ན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་དུས་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ཨ་ནི་པུར་ཀོ་ཤུན་དེ་ཕ་དེ་ད་ང་ཚོ་བེ་ལ་རུ་ལ་འགྲོ་ཚར་རེ་རྗེས་ལ་ཨ་ནི་ཁོ་རང་མཉམ་དུ་གང་ལྟར་དམག་མི་ག་ལ་གང་འཚམ་ཅིག་པ་དེ་ཁྲིད་ཡོད། ད་ཡིན་ན་གསལ་པོ་ཟིན་འདུག་ར། ཕལ་ཆེར་ཁྲིད་ཡོད་པའི་བཟོ་འདྲ་ཅིག་རེད་ཤག་ར་བ། ཨ་ནི་དཔེར་ན་དེ་ཁྲིད་ཡོད་པའི་གནད་འགག་དེ་ག་འདྲ་ཟེར་ན་ཨ་ནི་དེ་ད་ལྟ་གོང་དུ་ད་དེ་པུར་ཀོ་ཤུན་ག་ལ་ཟེར་ན་ཨ་ནི་ཝེག་ནར་མཉམ་དུ་འགྲོ་ཡ་འདོད་པ་མེད་རྒྱུ་གི་ད་ཝེག་ནར་གྱི་དམག་མི་སུ་རེད་ན་ད་དེ་ཚོ་ཚང་མ་གང་ལྟར་ད་ར་ཤི་ཡའི་གཞུང་གི་དམག་མི་འོག་ལ་འཛུལ་ཆོག་གི་རེད་དོ། དེ་འཛུལ་ཆོག་གི་རེད་དོ། དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་རྒྱག་རེད་བ། འོ་དེ་ཚོ་ཤུགས་ལ་ད་ཡང་ཁ་ཤས་ཤིག་ཁོ་མཉམ་དུ་འགྲོ་གི་ཡོད་ཟེར་གང་ལྟར་དེ་འདྲའི་གི་ད་གནས་སྟངས་སུ་ར་ཅིག་གང་ལྟར་ཅིག་ཡོང་བསྡད་རེད་བ། ཨ་ནི་ད་དེ་མཉམ་གཅིག་དང་ད་དེ་ད་ལྟ་མདང་དགོང་དང་ད་དེ་ར་ཤི་ཡའི་གཞུང་དང་ད་ཝེག་ནར་འགོ་ཁྲིད་མཉམ་དུ་དེ་འདྲའི་གི་ད་ཕེ་ཆིངས་སུ་ར་ད་ཆིངས་སུ་ར་ཆ་གི་རོ། ཨ་ནི་དེ་ཆ་རྐྱེན་དུ་ཚང་མ་དེ་ད་པུ་ཏིན་དང་ད་ལྟ་ར་ཤི་ཡའི་གཞུང་གི་ད་ཡང་མིན་པུ་ཏིན་གྱི་མགྲིན་ཚབ་དང་ད་ཌི་མི་ཊི་རི་པེ་སི་ཀོ་གཉིས་ཆར་གྱི་ངོས་ནས་ད་དེའི་སྒང་ལ་ག་ད་དཔེ་དེ་ཁས་ལེན་ཤུགས་ཆེ་བོ་བྱས། ཡང་མིན་ཁོ་གཉིས་ཀྱི་དཔང་རྟགས་སོགས་ཡང་མིན་ཁོ་གཉིས་ཀྱི་ད་ག་ད་དཔེ་མཚན་རྟགས་སོགས་བརྒྱབ་ཡོད། དེ་འདྲའི་ག་ད་གནས་ཚུལ་ཡོང་བསྡད་འདུག་བ། ད་ཡིན་ན་ད་རུང་ཡང་ད་གང་ལྟར་པུར་ཀོ་ཤུན་གྱི་ད་དེ་གི་ད་ང་ཚོ་ཡང་མ་ན་པུར་ཀོ་ཤུན་གྱི་ད་ཕལ་ཆེར་གཏམ་བརྗོད་ཀྱི་སོ་ར་ཡིན་གྱི་རེད། ཡིན་ན་ད་ལྟ་གང་ལྟར་ག་རེ་ཡིན་ན་ད་རུང་པུར་ཀོ་ཤུན་གྱི་གཏམ་བརྗོད་ད་རུང་ཡང་མཇུག་སྒྲིལ་ཡ་མ་ད་རུང་ང་ཚོ་ལེའུ་ཁ་ཤས་ད་རུང་རྗེས་ལ་ལྟ་ཡ་བལྟས་རོགས་བ། ཨ་ནི་ད་དེ་ལེའུ་དེ་ཚོ་ད་ཡང་སྙིང་ག་རེ་རེད་ཧུམ་ང་ཚོ་རྗེས་ལ་ལྟ་ཡ་ཆ། ད་དུང་ངས་ད་དུང་སྐད་ཆ་ག་རེ་བཤད་ལ་ཨ་ནི་ད་དེའི་ཆ་ལ་གང་ལྟར་པུར་ཀོ་ཤུན་དེ་ད་བེ་ལ་རུ་ལ་སྐྱབས་བཅོལ་སོགས་ག་རེ་འགྲོ་ན་མ་འགྲོ་ན་གང་ལྟར་པུ་ཏིན་ཁྱེད་ནས་རྩ་བ་ཉིད་ནས་ད་ལས་སླ་པོ་བཞག་གི་མ་རེད། ད་ངའི་གནས་ཚུལ་གྱི་པུར་ཀོ་ཤུན་གྱི་ པུ་ཏིན་ལ་ངོ་རྒོལ་དང་གང་ལྟར་ར་ཤི་ཡ་ལ་དངོས་གནས་ཀྱི་དེ་འདྲ་ཞིག་ད་དཔེ་དེ་བྱས་ཡོད་ན་རྩ་བ་ཉིད་ནས་ལས་སླ་པོ་བྱས་ཡིན་མ་རེད། ད་ག་རེ་ཟེར་ན་ད་ལན་ད་ལྟ་པུར་གོ་ཤོན་གྱི་བྱེད་སྟངས་དེ་གི་ད་ག་ཚོད་ར་ཤི་ཡ་ངོ་ཚ་ཟེར་སོང་། ད་ར་ཤི་ཡ་གཞུང་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ཚོད་ཐབས་སྐྱོ་ཟེར་སོང་བ། ཨ་ནི་དང་པོ་དེ་ལ་ད་ལན་ད་ལྟ་ར་ཤི་ཡ་དམག་དེ་ཤོར་རེད་བཟུང་བྱས་ཨ་ནི་ཁོས་ར་ཤི་ཡའི་དམག་མི་དང་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་ཚོ་ལ་ག་ཚོད་དཀའ་ངལ་འཕྲད་སོང་། ད་དེའི་སྐབས་སུ་སྤྱིར་བཏང་ཁོས་པུ་ཏིན་ལ་ད་ངོ་རྒོལ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ར་ཤི་ཡའི་བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་དམག་མི་ལ་ངོ་རྒོལ་བྱེད་སྐབས་སུ། ར་ཤི་ཡའི་དམག་མི་དེ་ངོ་ཚ་བོ་བཟོས་དགོས་ཙང་རྡོག་རྡོག་ཁོས་སུ་ངོ་ཚ་བོ་བཟོས། པུ་ཏིན་ངོ་ཚ་བོ་བཟོས་རེད། དེ་ན་ར་ཤི་ཡའི་དམག་མི་དེ་ག་འདྲ་ལ་ཡོང་མིན་རྡོག་རྡོག་པུ་ཏིན་ལག་པ་ལ་ཡོད་རེད་བ། ད་རེད་བ། འོ་དེ་འདྲ་སོང་ན་ནི་ཁོ་ཕྱོགས་གཞན་མ་ནི་ཁོ་པུ་ཏིན་ངོ་ཚ་བོ་བཟོས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་རྦད་དེ་འཛམ་གླིང་རྒྱལ་སྤྱི་གི་དོ་སྣང་བྱེད་ཀྱི་གནས་ཚུལ་ཅིག་ཁོས་བཟོས་སོང་བ། རྦད་དེ་ད་རྦད་དེ་ར་ཤི་ཡའི་དེ་དམག་མི་གི་དེ་རིགས་ཀྱི་ད་དམག་སྒར་གལ་ཆེ་ཡང་མིན་དམག་མི་གི་གཞུང་གལ་ཆེ་དེ་ཁོས་རྦད་དེ་ཟིན་པས་ན། ཨ་ནི་རྦད་ར་ཤི་ཡའི་དམག་གི་གནམ་གྲུ་དེ་གཏོར་ཡོད་ཟེར། ཡང་མིན་ར་ཤི་ཡའི་དམག་མི་དེ་རྦད་དེ་ཁོ་ལ་མགོ་བཏགས་ཞུས་ཡོད་ཟེར་འགྲོ། དེ་འདྲའི་གནས་ཚུལ་མང་པོ་ཐོན་སོང་བ། ཨ་ནི་དེ་ཙམ་མ་དེ་ཁོས་རྦད་དེ་སྡིགས་ར་དང་ཁོས་རྦད་དེ་ཁ་ལོ་དེ་འདྲ་གི་ད་བརྙས་བཅོས་ཀྱི་བཟོ་འདྲ་བཏང་བྱས་རྦད་དེ་མོ་སི་ཀོ་ནང་ལ་རྦད་འགྲོ་གི་ཡིན་ཟེར་དེ་རིང་གི་རྦད་དེ་རྫིག་པོ་ཞེ་པོ་འཁྲབ་སོང་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ནི་རྦད་དེ་ར་ཤི་ཡ་དེ་ཞེ་པོ་སྐྱོ་བོ་ཡིན་པའི་བཟོ་འདྲ་འགྲོ་དང་། དཔེར་ན་བྱས་ན་ད་ན་ནིང་ད་ལྟ་2020དུས་སྐབས་སུ་ད་ལྟ་ཏཱ་ལི་བན་གྱི་ངོས་ནས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ཟིན་སོང་། དེ་འདྲ་བའི་ཁོས་བྱེད་ཐབས་ཤེས་བྱེད་ཡོད་ད་རྦད་དེ་རེད་བ། འོ་དེ་གི་ད་པུ་ཏིན་ངོ་ཚ་བོ་ཞེ་པོ་བཟོས་རོ། འོ་དེ་འདྲ་སོང་ཙང་ནི་པུ་ཏིན་གྱི་བརྒྱ་ཆ་100ལས་སླ་བོ་བྱེད་ཀྱི་མ་རེད། ད་གང་ལྟར་ཁས་ལེན་ཅིག་ད་ལོགས་ཀ་ཡིན་པ་བརྒྱ་ཆ་100རེད་བ། ད་དེ་ག་རེ་ལོག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་ད་དེ་ད་ལྟ་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ཀྱི་ཡང་དེ་ཁ་ལོ་དེ་འདྲའི་ང་ཚོ་ཚོད་དཔག་ཟེར་ཁ་ཁྱེར་ལ་ན། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་པུར་གོ་ཝེག་ནེར་གཉིས་ཀྱི་ད་གཏམ་བཤད་འཁྲབ་རྒྱུ་རེད་ལབ་ཀྱི་ཡོད་རེད་བ། དེ་གཏམ་བཤད་འཁྲབ་དགོས་དམིགས་ཡུལ་དེ་དང་ཡུཀ་རེན་ལ་མགོ་སྐོར་བཏང་ཞིག་བྱས་ལབ་ཡས་དེ་ཡིན་ན་ད་དེ་ཆགས་དེ་གཏམ་བཤད་ཀྱི་སྲོལ་ཡིན་པའི་གལ་ཆགས་ཀྱི་མི་འདུག་རེད་བ། ཨ་ནི་གཏམ་བཤད་ཡིན་པ་ཡང་དེ་ག་རེ་ཡིན་པ་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་རེད་བ། ཨ་ནི་གཏམ་བཤད་ཡིན་པ་ནི་ད་ལྟ་པུ་ཏིན་གྱིས་ཡང་པུར་གོ་ཤོ་ལ་དེ་འདྲ་གི་ཁས་ལེན་སོང་ན་ཁས་ལོག་གི་གལ་གྱི་མ་སོང་རེད་བ། ཡིན་ན་ད་ལྟ་རང་གི་གནས་ཚུལ་ཚང་མ་ལྟ་བ་ན་ཨ་ནི་དེ་གཏམ་བཤད་ཡིན་པའི་གལ་གནས་སྟངས་ཟིན་འདུག་རེད་བ། ཨ་ནི་དེ་ཡིན་ད་ལྟ་སྤྱིར་བཏང་དེ་ད་པུར་གོ་ཤོན་ཁོ་རང་གིས་ནི་ད་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ཁོ་ད་ལན་ད་ལྟ་ར་ཤི་ཡའི་གཞུང་དང་ཡང་མིན་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ཁོ་ངོ་རྒོལ་བྱས་ཏེ་བས་དེ་ལ་ད་ང་ཚོ་གི་ཁ་ལོ་ད་ཞི་བའི་གོམ་བགྲོད་ཡིན་པ་ད་དོ་ཤམ་ད་ཁོས་ད་དམག་མི་ཁྲིད་ནས་ག་ད་མེ་མདའ་ཚང་མ་ཁུར་འགྲོ་རེད། ཡིན་ན་ཁོས་བས་དེ་ཞི་བའི་གོམ་བགྲོད་སོགས་འགྲེལ་བཤད་བྱས། ད་ཞི་བའི་གོམ་བགྲོད་དེ་ག་རེ་འགྲོ་ཡིན་ལབ་ན། ཨ་ནི་ཁོ་ལ་དེ་ཡོང་བ་ཞིག་ང་ཚོ་དབྱིན་ཇི་སྐད་ད་ཇ་སི་ཊིས་ལབ་བ། གང་ལྟར་ཁོ་ལ་ཁ་ལོ་ད་ང་ཚོ་ཁྲིམས་དང་མཐུན་པའི་དེ་འདྲའི་གང་ལྟར་ད་ཅིག་དྲང་བདེན་གྱི་དེ་འདྲའི་ལན་ཅིག་ཡོང་བ་ཞིག་ཨ་ནི་ཁོ་འགྲོ་ཡིན་ལ། ད་དེ་དྲང་བདེན་ལན་ཟེར་ན་ད་གང་ལྟར་ལྡོག་ཕྱོགས་ན་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡང་མིན་ར་ཤི་ཡའི་གཞུང་གི་ངོས་ནས་ཁོ་འདི་ཝེག་ནེར་གྱི་དམག་མི་འདི་ལ་རྦད་དེ་རྩ་བ་ཉིད་ནས་གང་ལྟར་བས་ད་ཁྲིམས་དང་མཐུན་པའི་ཁོ་ཚོ་ལས་ཀ་བྱས་མ་སོང་། ཡང་མིན་ན་ཁོ་ཚོ་ལ་རྦད་དེ་ག་དུས་ནས་དབྱེ་བ་བཅད་དང་དེ་འདྲ་གི་བྱས་སོང་རེད་བ། ཨ་ནི་དབྱེ་བ་བཅད་མ་ཟད་ཨ་ནི་རྦད་དེ་ཁོ་གི་འོག་ལ་ཡོད་དུས་མོ་ཝེག་ནེར་གྱི་དམག་མི་ཞེ་པོ་ཞིག་གང་ལྟར་ར་ཤི་ཡའི་ད་གཞུང་གིས་བསད་སོང་ཟེར་བ། འོ་དེ་ལ་གང་ལྟར་དེ་འདྲ་གི་ད་ཁྲིམས་དང་མཐུན་པའི་དེ་འདྲ་གི་ད་ཕའི་ཅིག་ཡ་ལན་སོགས་རག་ག་ཆོད་ནི་ཁོ་འགྲོ་ཡིན་ཟེར་དེ་འདྲ་གི་འགྲེལ་བཤད་རྒྱག་གི་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ཕྱོགས་གཉིས་ཆ་གི་གནས་ཚུལ་སོགས་འདྲ་མ་འདྲ་ཅིག་ག་ལ་ཡང་མིན་ན་འགྲེལ་བཤད་འདྲ་མ་འདྲ་རྒྱག་གི་རེད་བ། ད་ཡིན་ན་ངའི་གནས་ཚུལ་ག་རེ་ཡིན་མིན་ད་ད་རུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ད་ལྟ་ཝེག་ནེར་དང་ད་ལྟ་ར་ཤི་ཡའི་གཞུང་གཉིས་བར་གྱི་ད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ལ་ད་ཝེག་ནེར་གྱི་ཚོགས་པ་དང་ཡང་མིན་ན་ཝེག་ནེར་གྱི་ཞེ་པོ་བྱེད་ཀྱི་ཡོད་དེ་གང་ལྟར་འཛམ་གླིང་རྒྱལ་སྤྱི་གི་དོ་སྣང་བྱེད་ཀྱི་ཡང་མིན་ན་ད་མི་ཚང་མ་གི་ལྟ་གལ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ཡང་ཧང་སང་ཟེར་ཡང་མིན་ན་དུས་སུ་གོ་ཐོས་ཟེར་ཡང་ནི་ཝེག་ནེར་ལབ་མཁན་ག་རེ་ལབ་མཁན་ཞེ་པོ་ད་དོགས་པ་ཡིན་ཟེར། ཡང་མིན་ན་ཁ་ཤས་ཝེག་ནེར་ལབ་མཁན་དེ་གོ་མྱོང་ཡོད་ན་ཞེ་དྲག་ཞེ་དྲག་གཏིང་རིང་པོ་གོ་ཚིག་མེད་བ། ཡང་མིན་ན་ཁ་ཤས་ཏིག་ཙམ་གོ་གི་ཧ་གོ་གི་ན་ཡང་ཚང་མ་གོ་མ་ཚིག་དེ་ལ་བརྒྱ་ཆ་100ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཝེག་ནེར་ལབ་མཁན་དེ་ཡང་སྙིང་དམག་མི་ཚོགས་པ་དེ་ག་འདྲ་རེད། ཡང་མིན་ན་དེ་ག་འདྲ་སླེབས་རེད། ཡང་མིན་ན་དེ་གི་ལས་ཀ་གཙོ་བོ་ག་རེ་རེད། ཡང་མིན་ན་དེ་པུ་ཏིན་གྱིས་ག་འདྲ་བེད་སྤྱོད་བཏང་རེད། ཡང་མིན་ན་དེ་པུ་ཏིན་ཁོ་རང་གི་ཆེད་དུ་ལས་ཀ་ག་རེ་བྱས་མེད་དེ་གསལ་པོ་གསལ་རྐྱང་གོ་ཚིག་དེ་པ་ན་ནི་ད་དེ་གི་ད་ངའི་བརྙན་ཐུང་ནང་ལ་ཁ་སང་དེ་བ་ངས་བཟོ་ཚེ་དེ་དེའི་སྒང་ལ་རྦད་དེ་བརྙན་ཐུང་ཅིག་ལོགས་སུ་བཀར་བྱས་ཟེར་ཟེར་རེད་བ། འོ་དེ་ལྟ་བ་ན་ཨ་ནི་བརྒྱ་ཆ་100ཐུགས་ཕན་ཅིག་གསོས་ཟིན་རེད་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་གནས་ཚུལ་གལ་ཆེ་བ་ག་རེ་ཡོང་མིན་ལ་ཞིག་ཨ་ནི་ངའི་བརྙན་ཐུང་བཟོས་ནས་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་།